ཁམས་བཟང་། བཀྲ་ཤིས་བདེ་ལེགས། དང་ཐོག་ངས་སྒྲུང་འདི་མ་ཞུ་སྔོན་ལ་རང་ཉིད་ཀྱི་ངོ་སྤྲོད་མདོ་ཙམ་ཞུས་པ་ཡིན་ན། ངའི་མིང་ལ་ཡེ་ཤེས་དཔལ་ལྡན་ཟེར་གྱི་ཡོད། ང་ད་ལྟ་མ་སུ་རི་བོད་ཁྱིམ་སློབ་གྲྭའི་གཞི་རིམ་འོག་མའི་བོད་ཡིག་དགེ་རྒན་བྱེད་བཞིན་པ་ཞིག་ཡིན། དེ་རིང་ངས་ཁྱེད་རྣམ་པ་ལ་དམངས་ཁྲོད་སྒྲུང་གཏམ་གྱི་ནང་ལོགས་ནས་སྒྲུང་སྤྱན་རས་གཟིགས་ཀྱི་རྩམ་པ་སྐམ་པ་ཞེས་པའི་སྒྲུང་འདི་མར་ཞུ་ཡ་ཡིན། ལགས་སེ། ད་སྒྲུང་འདི་དེ་འདྲས་འགོ་བཙུགས་དགོས་རེད། སྔོན་དང་པོ་དང་པོ་ལུང་པ་ཞིག་ནང་ལོགས་ལ་ཁྱིམ་བདག་ཕྱུག་པོ་ཞིག་དང་ཁྱིམ་མཚེས་དབུལ་པོ་ཞིག་ཡོད་རེད། ཁྱིམ་བདག་ཕྱུག་པོ་དེ་མིང་ལ་བཀྲ་ཤིས་དང་ཁྱིམ་མཚེས་དབུལ་པོ་དེ་མིང་ལ་བློ་གྲོས་ཟེར་གྱི་ཡོད་རེད། བློ་གྲོས་ནི་དུས་རྒྱུན་དུ་ད་བསམ་བློ་བཏང་སྟངས་ག་རེ་ལས་ཀ་ག་འདྲས་བྱས་པ་ཡིན་ན་སྤྱང་པོ་གྲུང་པོ་ཞེ་དྲག་ཡོད་རེད། ཉི་མ་ཁ་ཤས་ཀྱི་རྗེས་ལ་ཁྱིམ་བདག་ཕྱུག་པོ་དེ་ད་ཁོ་རང་ལྷ་ས་ལ་རྩམ་པ་འཚོང་ག་འགྲོ་ཡ་ལ་ད་གྲ་སྒྲིག་བྱས་ནས་བསྡད་དུས་སྐབས་སུ་ཁྱིམ་མཚེས་དེ་གིས་ཧ་གོ་བྱས་ད་ཁོ་རང་ཡང་ད་རྩམ་པ་འཚོང་ག་འགྲོ་ཡ་གི་དེ་འདྲས་གྲ་སྒྲིག་བྱས་ནས་བསྡད་དུས་སྐབས་སུ་ད་ཁྱིམ་བདག་ཕྱུག་པོ་དེ་ཁོ་འགྲམ་ལ་སླེབས་བྱས། བློ་གྲོས། བློ་གྲོས། ད་ཁྱེད་རང་ག་བ་ལ་འགྲོ་ཡ་ཡིན་པའི་གྲ་སྒྲིག་དེ་འདྲས་མང་པོ་བྱས་ནས་ལབ་དུས་བློ་གྲོས་ཀྱིས་ལམ་སང་ཁོ་རང་ང་མགྱོགས་པོ་ལྷ་ས་ལ་རྩམ་པ་འཚོང་ག་འགྲོ་ཡ་ཡིན་ལབ་རེད། ད་ལམ་སང་བཀྲ་ཤིས་ཀྱིས། བྱས་ན་འགྲིག་ཤག་ང་ཡང་མགྱོགས་པོ་རྩམ་པ་འཚོང་ག་འགྲོ་ཡ་ཡིན་ལབ། དེ་འདྲས་ལབ་དུས་སྐབས་སུ་ད་ང་རང་གཉིས་མཉམ་དུ་འགྲོ་ན་ལམ་ཁ་ལ་ད་རྐུ་མ་དང་སེམས་ཅན་དང་དེ་འདྲས་ཡོང་དུས་རོགས་པ་ཕན་ཐོགས་ཀྱི་རེད། དེ་འདྲས་ལ་ད་བློ་གྲོས་ཀྱིས་ལམ་སང་ཁོ་རང་བྱས་ན་འགྲིག་ཤག་ཞོར་ལ་བཀྲ་ཤིས་རང་ལ་ད་རྩམ་པ་དོ་པོ་ག་ཚོད་ཡོད་གསུངས་ཨེ། ད་ལམ་སང་ཁོ་རང་རྩམ་པ་དོ་པོ་ལྔ་ཡོད། བྱས་ན་ཁྱེད་རང་ལ་ག་ཚོད་ཡོད་ལབ་དུས་ང་ལ་ཡང་ལྔ་ཡོད། ཡིན་པ་ཡིན་ནའི་ང་ལ་ད་ལྟ་ད་ཉམ་ཐག་དབུལ་པོ་ཡིན་ཙང་ང་ལ་འཕྲལ་གཏོང་དེ་འདྲ་ཞེ་དྲག་ཡག་པོ་མེད། རྩམ་པ་བླུགས་ས། བྱས་ཙང་ཁྱེད་རང་གིས་ང་ལ་འཕྲལ་གཏོང་ལྔ་ཞིག་གཡར་རོགས་གནང་ལབ་རེད། ད་ཁོ་རང་ལ་འཕྲལ་གཏོང་ལྔ་ཅིག་གཡར་བྱས། ད་ཁོ་ནང་ལ་འགྲོ་རེད། ཁོ་ལ་རྩམ་པ་ཞེ་དྲག་ཡོད་མ་རེད་བ། ད་ཁོ་རང་ནང་ལ་ལོག་བྱས་པ། གོ་ཐལ་དང་ཐལ་བ་དེ་མཉམ་དུ་བསྲེས་བསྲེས་བྱས་བྱས་ད་འཕྲལ་གཏོང་ནང་ལ་བླུགས་ཏག་ཏག་བརྒྱངས་བཞག་ཨ་ནི་ཁ་དེ་ལ་རྩམ་པ་གཡུག་གཡུག་བྱས་ནས་བཞུགས་བཞག་རེད། ད་སང་ཉིན་ལམ་ཁ་ཟ་ཡ་ལ་རྩམ་ཁུག་ནང་ལ་རྩམ་པ་དེ་བླུགས། ད་སང་ཉིན་ཞོགས་པ་དེ་ཐོན་འགྲོ་བྱེད་དུས་སྐབས་སུ་ཁོ་རང་གི་རྩམ་ཁུག་དེའི་ནང་ལ་རྩམ་པ་དེ་ད་ཕར་ཁྱིམ་བདག་ཕྱུག་པོ་གི་ད་དོ་པོ་དེའི་ནང་ལ་བླུགས་བཞག་རེད། ད་དེ་འདྲས་བླུགས་དུས་སྐབས་སུ་ད་ཁྱིམ་བདག་ཕྱུག་པོ་དེ་གིས་ལམ་སང་ཁོ་རང་ཨོ་བློ་གྲོས་ལགས། ད་ཁྱེད་རང་གི་རྩམ་ཁུག་གང་ལ་མི་འདུག་ཨ། ངས་དེ་ནས་བླུགས་པ་ཡིན་ན་ཡང་ང་གྱོང་རག་གི་མ་རེད་པས་ལབ། ད་ག་བ་ག་བ། བཀྲ་ཤིས་ལགས་ག་བ་གྱོང་རག་གི་རེད། ཁྱེད་རང་གི་རྩམ་པ་དེ་ནས་ཤས་རེད་པ། ངའི་རྩམ་པ་དེ་སྲན་རྩམ་རེད་པ། བྱས་ཙང་གྱོང་རག་གི་མ་རེད། ག་བ་ནོར་སྲིད་ཀྱི་མ་རེད། གལ་སྲིད་ངའི་རྩམ་པ་དེ་རྫོགས་པ་ཡིན་ན་ངས་ཟ་གི་མ་རེད་ལབ་རེད། ད་དེ་འདྲའི་ལབ་དུས་སྐབས་སུ་ད་ཁོ་རང་གི་རྩམ་པ་དེ་ཕར་བླུགས་དཀྲུག་དཀྲུག་ཡར་བཏང་བཏང་རེད། ཁོ་རང་རྩམ་པ་མཉམ་དཀྲུག་དཀྲུག་བཏང་། ད་ཁོ་རང་གཉིས་ལམ་ཁ་ལ་ད་རྩམ་པ་ཟ་གི་ཟ་གི་འགྲོ་གི་འགྲོ་གི་རྩམ་པ་ཟ་གི་ཟ་གི་འགྲོ་ལམ་ཁ་ཕྱེད་ཀ་སླེབས་དུས་སྐབས་སུ་ད་བཀྲ་ཤིས་གཞི་ནས་ཧ་གོ་རེད། འོ་ད་ཕལ་ཆེར་ཁྱོད་རྩམ་པ་རྫོགས་པ་རེད་ད། ད་གིན་ནས་ད་ང་ཚོ་མཉམ་དུ་ཟས་ཡིན་པ། ད་འདི་འདྲ་ལབ་དུས་སྐབས་སུ་ག་བ་ག་བ་ད་ལྟ་ཕ་གིའི་ནག་པོ་ནག་ནོག་དེ་ཚོ་ཚང་མ་ངའི་རྩམ་པ་རེད། ད་ལྟ་རྫོགས་ཡོད་མ་རེད་ལབ་དུས་ད་ཁོ་རང་གཉིས་འགྲོ་རེད། ཁྱེད་མ་ད་ཁོ་རང་ལ་རོགས་པ་དགོས་རེད་བ། ད་ཁྱིམ་བདག་ད་ཕྱུག་པོ་བཀྲ་ཤིས་དེ་ལ་ཁོ་རང་རོགས་པ་དགོས་དུས་གང་ལབ་ཡོད་མ། ད་ཁོ་རང་གཉིས་འགྲོ་གི་འགྲོ་གི་འགྲོ་གི་ད་ཕྱག་སྟོང་སྤྱན་སྟོང་གི་ད་སྤྱན་རས་གཟིགས་ཀྱི་ད་དགོན་པ་དེ་གི་དེ་འདྲའི་ཅིག་གི་འགྲམ་ཅིག་སླེབས་རེད། དེ་འདྲའི་སླེབས་དུས་སྐབས་སུ་བློ་གྲོས་ཀྱིས་ལམ་སང་ཁོ་རང་ཨོ་བཀྲ་ཤིས་ལགས། ད་དེ་རིང་ང་ཚོ་དེ་ངལ་གསོ་བརྒྱབ་ནས་བསྡད་དགོས། ད་ཕྱི་པོ་ཤག་ཤག་ལབ་རེད། ད་ཁྱིམ་བདག་ཕྱུག་པོ་དེ་ཨོ་འགྲིག་གི་རེད། དེ་འདྲའི་ད་དགོང་དག་དེ་ལ་བློ་གྲོས་ཀྱིས་ད་ལྷ་སྒྲུང་དེ་འདྲ་སྒྲུང་སྙན་པོ་ཞེ་པོ་དེ་འདྲ་བཤད་དུས་སྐབས་སུ་ད་བཀྲ་ཤིས་རྦད་ཁོ་རང་སྙེམས་ཐག་ཁོ་རང་ཆད་བྱས། ངས་དེ་ད་དེ་འདྲའི་ཉན་དུས་ད་ཕྱི་པོ་ཆགས་རེད་བ། ད་བློ་གྲོས་ཀྱིས་ལམ་སང་ད་ཕྱི་པོ་ཤག་ཤག་ད་ང་ཚོ་ཉལ་དགོས། ད་སང་ཉིན་ང་ཚོ་ཡར་ལངས་འགྲོ་གི་རེད་ལབ། དེ་འདྲའི་ལབ་དུས་སྐབས་སུ་ཨ་འགྲིག་གི་རེད། བཀྲ་ཤིས་སྔས་མགོ་ལ་འདུག་སྒུག་བཞག་དུས་ལམ་སང་ཁོ་གཉིད་རྦད་ཁོ་རང་ཁུག་རེད། དེ་འདྲའི་ཁུག་ཏོག་ཙམ་ལ་ལམ་སང་ད་བློ་གྲོས་དེ་ཡར་ལངས། ཁོ་རང་གི་རྩམ་པ་གི་ནང་ལོགས་ད་ཐལ་བ་དང་དེ་ཚོ་མར་བཤོས། ཨ་ནི་འཕྲལ་གཏོང་དེ་ཆ་ཚང་ཕྱག་སྟོང་སྤྱན་སྟོང་དེ་སྤྱན་རས་གཟིགས་ཀྱི་ད་ཕྱག་དང་སྐུ་མདུན་དེ་བ་ལ་བཞག་ཨ་ནི་ད་དེ་བཀྲ་ཤིས་ཀྱི་རྩམ་པ་བཞག་ས་དེ་ཁོ་རང་དེ་ལ་བཞག་དེ་འདྲའི་བཞག་ད་ཉལ་དེ་རེད། ད་སང་ཉིན་དེ་ལ་བློ་གྲོས་ཡར་དེ་བཀྲ་ཤིས་ཡར་ལངས་དུས་སྐབས་སུ་ཁོ་རང་རྩམ་པ་ཅི་ཡོད་མ་རེད། འཕྲལ་གཏོང་ཆ་ཚང་ཅི་ཡོད་མ་རེད། ཁོ་དངངས་སྐྲག་ཁོ་ལངས་ནས་སྐྱོ་བོ་བཀྲ་ཤིས་ལ་དཀྲུག་དཀྲུག་བཏང་རེད། ད་བློ་གྲོས་ལ་དཀྲུག་དཀྲུག་ཞིག་བཏང་རེད། ཨོ་མགྱོགས་པོ་ཡར་ལངས་དང་། ད་ངའི་རྩམ་པ་ཆ་ཚང་ཞིག་ཁྱེར་ཟ་ཞིག་རྐུ་མ་གིས། ད་ལམ་སང་བློ་གྲོས་དེ་གཉིད་སད་ལ་མ་སད་ཡར་ཞིག་ལངས་དུས་ཡག་པོ་འདུག་ཨོ་ད་དངོས་གནས་རེད་ཤག་ད་ཁྱེད་རང་རྩམ་པ་ཆ་ཚང་ཁྱེར་ཤག་ད་ང་གཉིས་ད་ཐབས་ཤེས་ཡོད་མ། སྤྱན་རས་གཟིགས་སྐུ་མདུན་ལ་ཤོག་ཅིག་ཞུས་པ་ཡིན་ན། ད་སྤྱན་རས་གཟིགས་ཀྱིས་ཤོག་ཅིག་ཞུས་པ་ཡིན་ན་ཧ་གོ་གི་རེད། ད་རྐུ་མ་དེ་ཕྱོགས་ག་པར་བྲོས་ཡོད་མེད། ད་ཕྱོགས་འདི་ལ་ངས་འགྲོ་ཡ་ངས་འབད་བརྩོན་བྱེད་དགོས། ཇི་ལྟར་བྱས་ངས་འབད་བརྩོན་བྱེད་དགོས། ངས་རོགས་པ་བྱེད་དགོས། སེམས་ཁྲལ་མ་བྱེད་ལབ། ད་ཁོ་རང་གཉིས་ཕ་གིར་འགྲོ་རེད་ད། སྤྱན་རས་གཟིགས་སྐུ་མདུན་འགྲོ་དུས་སྐབས་སུ། ད་འཕྲལ་གཏོང་དང་ཆ་ཚང་ཕ་གི་ཡོད་རེད། རྩམ་པ་དང་ད། ཨོ་ད་ཐབས་ཤེས་ཅིག་མི་འདུག་ཁྱེད་རང་གི་འཕྲལ་གཏོང་ཆ་ཚང་བསྡད་འདུག་ད་རྩམ་པ་ཆ་ཚང་ད་སྤྱན་རས་གཟིགས་ཀྱིས་སྒམ་ཚར་ཤག་ད་ཐབས་ཤེས་ཅིག་མི་འདུག་ག་རེ་བྱེད་དགོས་རེད་ལབ། ད་བཀྲ་ཤིས་བསམ་བློ་ཞིག་བཏང་རེད་ད། ཨོ་ཡང་འདི་ཐོབ་ཅིག་ལམ་སང་ཁོ་རང་། སྤྱན་རས་གཟིགས་ངའི་རྩམ་པ་གཅིག་པུ་སྒམ་དགོས་རྒྱུ་མཚན་གང་ཡིན་ན། ཁྱེད་རང་རྩམ་པ་ག་ཞིག་སྒམ་ཡོད་ལབ་དུས་བློ་གྲོས་ཀྱིས་ལམ་སང་ཁོ་རང་སྤྱན་རས་གཟིགས་ཀྱིས་ཁྱེད་རང་ལ་ཐུགས་མཉེས་པོ་ཞེ་དྲག་གནང་རེད། ཁྱེད་རང་གི་རྩམ་པ་དེ་ཡག་ག་ཡིན་ཙང་ཐུགས་མཉེས་པོ་ཞེ་དྲག་གནང་ཙང་ཨ་ནི་ཁྱེད་རང་གི་རྩམ་པ་ཆ་ཚང་སྤྱན་རས་གཟིགས་ཀྱིས་སྒམ་རེད། ད་དེ་འདྲའི་ལ་ཁོ་རང་བསམ་བློ་འདུག་བཏང་བྱས། ཨོ་ད་ང་འགྲོ་གི་མེད་ལྷ་ས་ལ། ད་ཁྱེད་རང་རྒྱུགས། ཁྱེད་རང་རྩམ་པ་བཙོང་ག་རྒྱུགས། ང་ལ་རྩམ་པ་ནི་མེད། ངའི་རྩམ་པ་ཆ་ཚང་སྤྱན་རས་གཟིགས་ཀྱིས་ད་སྒམ་ཚར་ཤག་ད་ཁྱེད་རང་རྩམ་པ་ཁྱེར་ནས་ཁྱེད་རང་བཙོང་ག་རྒྱུགས་ལབ་རེད། ད་དེ་འདྲའི་བཤད་ནས་ད་ཁྱིམ་བདག་ཕྱུག་པོ་དེ་ལོག་ཨ་ནི་ཁོ་རང་རྩམ་པ་ཁྱེར་ནས་ལྷ་ས་ལ་བཙོང་ག་འགྲོ་རེད། ལགས་སེ། ད་སྒྲུང་འདི་དེ་འདྲའི་མཇུག་སྒྲིལ་རེད། ཐུགས་རྗེ་ཆེ།